ཚང་མ་ལ་དགོང་དྲོ་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ད་བརྙན་ཐུང་གི་ནང་ལ་ཨ་ནི་ནམ་རྒྱུན་ལས་དེར་ད་ཅིག་ད་གསར་འགྱུར་དེར་དམིགས་བསལ་གྱི་བཤད་ཅིག་མི་འདུག་རོ། ད་དེ་རིང་དེ་ད་བརྙན་ཐུང་གི་ནང་ལ་ཨ་ནི་ག་རེ་སྐོར་ལ་ད་ཅིག་སྐད་ཆ་ཅིག་བཤད་ཡིན་ལབ་ན། ད་འདི་ད་དེ་རིང་ལ་དེ་ད་སྤྱི་ཟླ་དང་པོའི་དེ་ད་ཚེས་7གྱི་ཉིན་ཚོ་ལ་ད་བོད་ནང་ལ་ད་བྱུང་བའི་དེ་རེད་ད་ཅིག་དཀའ་ངལ་ཅིག་ལ་བརྟེན་བྱས་ཨ་ནི་ཡིད་སྐྱོ་བའི་དེ་རིང་ག་ད་བོད་གནས་ཚུལ་འདྲ་བོ་ཅིག་ཐོན་དེ་རུ་བ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེའི་དེ་ད་ཅིག་ཡིད་སྐྱོ་བའི་གནས་ཚུལ་དེ་སྐོར་ལ་ཨ་ནི་ཡང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་དེ་རིང་དེ་ད་སྤྱི་ཟླ་དང་པོའི་དེ་ད་ཚེས་7གྱི་ཉིན་སོགས་ལ་ད་བོད་ནང་ལོགས་ནས་ཨ་ནི་ཡིད་སྐྱོ་བའི་གནས་ཚུལ་དེ་ག་རེ་ཐོན་གྱི་རེད། ད་དེ་གང་ད་དེ་རིང་ཞོགས་པ་རང་ཡང་མིན་ན་ད་དེ་རིང་ཞོགས་པ་དེ་ད་བོད་ནང་གི་ཆུ་ཚོད་ཕལ་ཆེར་8པ་9པ་ཡས་མས་དེ་ཚོ་ནང་ལ་ད་བོད་ཀྱི་ས་ཁུལ་དིང་རི་གི་ནང་ལ་ཨ་ནི་ས་ཡོམ་ཤུགས་ཆེ་བོ་ཞེ་པོ་ཞིག་བརྒྱབ་ཡོད་པའི་དེ་རིང་ག་ད་བོད་གནས་ཚུལ་ཅིག་ཐོན་བསྡད་ཡོད། ད་དེ་ཡང་དེ་རིང་དེ་ད་དིང་རི་ས་ཁུལ་ནང་ལ་རྒྱབ་སྐྱོར་ག་ད་ཅིག་ས་ཡོམ་གྱི་ཚད་གཞི་འདྲ་བོ་དེ་ཨ་ནི་ཞེ་པོ་ཞིག་ག་ད་ཅིག་ཚད་མཐོ་ཡང་མིན་ན་ག་ལ་གང་འཚམ་པའི་ད་ཅིག་ཞེད་སྣང་ཚ་བོ་ཞིག་ཡིན་པའི་དེ་རིང་ག་ད་བོད་ད་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་འདུག་ད་དེ་ཡང་དེ་རིང་དེ་ད་དིང་རི་ས་ཁུལ་ནང་ལ་རྒྱབ་སྐྱོར་ག་ད་ཅིག་ས་ཡོམ་གྱི་ཚད་གཞི་འདྲ་བོ་དེ་ད་རྒྱ་ནག་གཞུང་གི་ལབ་ཡ་བྱས་ན་ད་6.8ཡང་མིན་6.9ཨ་དེ་འདྲའི་གང་ལྟར་བོད་ཚད་གཞི་འདྲ་བོ་ཞིག་གང་ལྟར་ཅིག་རྒྱག་ཡོད། ད་ཡིན་ན་ད་ང་ཚོ་ག་ཟེར་དེ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ས་ཡོམ་གྱི་སྒང་ལ་ཉམས་ཞིབ་བྱེད་མཁན་ཨ་ནི་ས་ཡོམ་སྒང་ལ་གང་ལྟར་བོད་ད་ཅིག་བརྟག་དཔྱད་བྱེད་མཁན་གང་ལྟར་ད་ཅིག་མཁས་དབང་དེ་རེད་བ། འོ་ཁོང་ཚོ་གི་ལབ་ཡ་བྱས་ན་ད་དེ་རིང་དེ་ད་དིང་རི་ས་ཁུལ་ནང་རྒྱབ་སྐྱོར་གང་ལྟར་ས་ཡོམ་གྱི་ཚད་གཞི་དེ་7.1དེ་ར་ཡིན་པའི་དེ་རིང་གང་ལྟར་བོད་ཚོད་དཔག་དེ་ར་གང་ལྟར་ཅིག་བྱེད་ཡོད། ད་ཡིན་ན་གང་ལྟར་6.8ཡིན་ན་རེད། ཡང་མིན་ན་6.9ཡང་མིན་ན་7.1ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་དེའི་གང་ལྟར་ས་ཡོམ་གྱི་ཚད་གཞི་དེ་ཨ་ནི་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་ཡང་མིན་ག་ལ་གང་འཚམ་གང་ལྟར་ད་ཅིག་ཚད་མཐོ་བོ་ཞིག་ཡིན་པའི་དེ་རིང་གང་ལྟར་བོད་འགྲེལ་བརྗོད་འདྲ་བོ་ཅིག་བྱེད་བསྡད་འདུག་ད་དེ་ཡང་དཔེར་ན་དེ་རིང་དེ་ད་བོད་ནང་གི་ས་ཁུལ་ད་དིང་རི་ནང་ལ་ས་ཡོམ་དེ་རྒྱག་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེ་ད་དིང་རི་དང་ཉེ་བོ་ཡོད་རྒྱུ་ད་དཔེར་ན་ལྷ་རྩེ་འདྲ་བོ་ས་སྐྱ་འདྲ་བོ་ངམ་རིང་ཨ་ནི་དེ་ཚོ་ལ་གང་ལྟར་བོད་ད་ཅིག་ས་ཡོམ་གྱི་ཤུགས་རྐྱེན་དེ་འདྲ་ཅིག་སླེབས་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ཅིག་རྒྱ་གར་དང་ཨ་ནི་བལ་ཡུལ་རེད་བ། འོ་དེ་འདྲའི་གང་ལྟར་ད་ས་ཆ་ཁ་ཤས་ནང་ད་དེ་རིང་གི་ས་ཡོམ་དེ་གིས་ཨ་ནི་ད་ཅིག་ཤུགས་རྐྱེན་དེ་སླེབས་སོང་ར། ཡང་མིན་གང་ལྟར་བོད་ད་ཅིག་དཀའ་ངལ་ཆུང་ཆུང་དེ་ར་སྤྲད་ཡོད། དེ་རིང་གང་ལྟར་བོད་གནས་ཚུལ་འདྲ་བོ་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་དེ་རིང་དེ་ད་དིང་རི་ས་ཁུལ་ནང་ལ་བྱུང་རྒྱུ་གི་ས་ཡོམ་དེ་ཨ་ནི་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་ཨ་ནི་ག་ལ་གང་འཚམ་ད་ཅིག་ཚད་མཐོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ད་རང་ཞོགས་པ་ས་ཡོམ་དང་པོ་བརྒྱབ་ཚར་སྐབས་སུ་ད་ད་ཅིག་མི་ཤི་རྨས་ཀྱི་དཀའ་ངལ་དེ་ཞེ་དྲག་མཐོ་བོ་ཟིན་མི་འདུག་ད་ཅིག་མི་30སོ་གྲངས་ཅིག་གྲོངས་ཚར་ཡོད་པ། ཨ་ནི་དེ་རྒྱབ་ཏུ་མི་ག་ལ་གང་འཚམ་ལ་རྨས་སྐྱོན་ཕོག་ཡ་དེ་འདྲ་ཅིག་གནས་ཚུལ་ཙམ་ཞིག་མ་གཏོགས་ལམ་སང་དེ་རྦད་དེ་ད་མི་མང་པོ་ཞེ་པོ་གྲོངས་ཡོད་དེ་འདྲ་གནས་ཚུལ་ད་གས་དེ་ཡ་མ་རེད། ད་ཡིན་ན་ད་དེ་ཕལ་ཆེར་ད་ཅིག་ད་ཆུ་ཚོད་ད་ཅིག་4པ་5པ་ཚོ་སླེབས་སྐབས་སུ་ད་མི་གྲོངས་འགྲོ་མཁན་གྱི་གྲངས་ཚད་དེ་ད་95ལ་བརྒལ་འགྲོ་ཡི་འདུག་ཨ་ནི་དེ་མཉམ་དུ་མི་རྨས་སྐྱོན་ཕོག་མཁན་དེ་130ཙམ་ལ་ད་བརྒལ་ཅིག་འགྲོ་ཡི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་མི་ལ་ཤི་རྨས་དེ་ག་ལ་གང་འཚམ་ད་ཅིག་ད་ཤུགས་ཆེ་བོ་འདྲ་བོ། ཨ་ནི་དེ་གི་མི་ལ་དེ་མཉམ་དུ་མི་ལ་ཤི་རྨས་ཙམ་མ་ཡིན་པ་ཁང་པ་མང་པོ་ལ་གང་ལྟར་བོད་ད་ཅིག་གནོད་ཚབས་ཤུགས་ཆེ་བོ་བྱུང་ཡོད་པ། ཡང་མིན་གང་ལྟར་བོད་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་ཤུགས་ཆེ་བོ་དེར་བྱུང་། དེ་རིང་གང་ལྟར་བོད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཐོན་བསྡད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཅིག་ཉེན་སྐྱོབ་བྱེད་མཁན་དང་ཨ་ནི་གང་ལྟར་བོད་ད་ཅིག་རོགས་པ་བྱེད་མཁན་རེད་བ། འོ་ཁོང་ཚོ་ད་རུང་ཡང་གང་ལྟར་མུ་མཐུད་གང་ལྟར་བོད་ད་ཅིག་ད་མི་སྐྱབས་བསྡད་སོང་ར། ཡང་མིན་གང་ལྟར་བོད་ད་རྩ་ཡ་དེ་དེ་འདྲ་གང་ལྟར་བོད་གནས་སྟངས་འདྲ་བོ་ཅིག་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་ག་ད་སྟབས་མ་ལེགས་པ་བྱུང་ན་ཨ་ནི་མི་ཤི་རྨས་ཀྱི་གྲངས་ཚད་ད་རུང་ཡང་ད་འཕར་སྲིད་ཀྱི་རེད་བསམ། ད་ཡིན་ན་ད་ཁ་ལོ་ད་ཅིག་མ་པ་ཡི་དེ་རེད། ད་ང་ཚོ་སྨོན་ལམ་རྒྱག་ཨ་ནི་དེ་འདྲའི་གང་ལྟར་བོད་ད་ཅིག་ཁ་ལོ་ད་ཅིག་ང་ཚོ་རེ་བ་རྒྱག་ཡ་རྒྱག་ཡ་འདྲ་བོ་ཅིག་རེད། ད་ཡིན་ན་གང་ལྟར་འཕར་གྱི་ཡོད་མེད་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་དིང་རི་རྫོང་གི་ནང་ལ་ཨ་ནི་ས་ཡོམ་དེ་བྱུང་ཚར་རེད་རྗེས་ལ་ད་ལམ་སང་གང་ལྟར་བོད་ད་ཅིག་སྐྱབས་གནས་ཀྱི་དེ་རེད། ད་ཅིག་ཚོགས་པ་བཟོ་འདྲ་དང་དེ་འདྲ་གང་ལྟར་བོད་མི་མང་པོ་ཞེ་པོ་ཞིག་གང་ལྟར་སླེབས་འདྲ་བོ་ཅིག་སླེབས་ཤག་རེད་བ། འོ་དེ་འདྲ་ལ་བརྟེན་བྱས་གང་ལྟར་བོད་ད་ཅིག་གང་ལྟར་ད་དེ་དཀའ་ངལ་ཤུགས་ཆེ་བོ་བཟོ་འདྲ་ཨ་ནི་ཡིད་སྐྱོ་བའི་གནས་ཚུལ་ཅིག་དེ་རེད། དེ་ད་གང་ལྟར་ཁོ་ལམ་སང་ཅིག་ཉེན་སྐྱོབ་བྱེད་སླེབས་པར་བརྟེན་བྱས་གང་ལྟར་ད་གང་ལྟར་དཀའ་ངལ་དེ་ལ་གང་ལྟར་བོད་ད་ཅིག་རོགས་སྐྱོར་བྱེད་མཁན་ག་ལ་གང་འཚམ་ད་ཤུགས་ཆེ་བོ་རོགས་གང་ལྟར་ཅིག་བྱུང་ཤག་ཨ་ནི་ད་འདི་གི་རོགས་སྐྱོར་དེ་ཡང་ད་གང་ལྟར་ད་རྒྱ་ནག་གཞུང་ཙམ་མ་ཡིན་པ་ད་བོད་ནང་ལ་ཡོད་རྒྱུ་གང་ལྟར་ད་ཅིག་བུད་མེད་ཀྱི་ངོས་ནས་ཨ་ནི་དེ་གི་ད་དཀའ་ངལ་དང་རོགས་སྐྱོར་བྱེད་སྟངས་ཨ་ནི་དེའི་དཀའ་ངལ་དང་གང་ལྟར་བོད་ད་ཅིག་ གདུང་སེམས་མཉམ་སྐྱེད་བྱེད་སྟངས་ཅིག་རེད་བ། འོ་དེ་དཔེ་དེ་ཚད་ལས་བརྒལ་བ་ཅིག་རེད་འདུག་བ། ད་དེ་ཡང་སྤྱིར་བཏང་དེ་རིང་དེ་ད་བོད་ཀྱི་ས་ཁུལ་དིང་རི་ནང་ལ་དངོས་གནས་ཚུལ་ག་རེ་བྱུང་གི་རེད། ཨ་ནི་བོད་ནང་ད་དཀའ་ངལ་ག་རེ་འཕྲད་རྒྱུ་འདུག་ད་ལམ་སང་རྒྱ་ནག་གི་ཅིག་ད་དཔེ་དེ་གསར་ཁང་ཚང་མ་ནས་བསྟན་སོང་ར། ཨ་ནི་རྒྱལ་སྤྱི་ལ་ལམ་སང་དཔེ་དེ་ད་གསལ་བོ་གསལ་རྐྱང་ད་གས་བསྟན་གྱི་ཡོད་མ་རེད། དེ་ད་གང་ལྟར་བོད་ནང་གི་དེར་ད་ཅིག་ད་གསར་ཁང་ལ་ཁར་བོད་ནང་གི་ད་ཅིག་སྤྱི་ཚོགས་དྲ་རྒྱ་ཁ་ཤས་ལ་ལྟ་བའི་སྐབས་སུ་ག་ད་བོད་ནང་གི་ད་མི་མང་གི་ངོས་ནས་ད་ཅིག་དིང་རི་གི་མི་མང་ལ་རོགས་པ་ཞིག་བཏང་ཞིག་རོགས་ད་དེ་དཔེ་དེ་དངོས་གནས་ད་ཅིག་ཧང་སང་གི་ཡང་མིན་ན་གང་ལྟར་དཔེ་ཅིག་དམིགས་བསལ་བ་ཞེ་པོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་རྡོག་རྡོག་དཔེར་ན། དེ་རིང་དུ་ད་བོད་ཀྱི་ནང་ལ་ཡོད་རྒྱུ་དེ་དེ་འདྲའི་ཚོང་པ་ཆེ་བོ་ཟེར་བ་ཨ་ནི་ད་ཅིག་སྤྱི་ཚོགས་དྲ་རྒྱ་སྒང་ནས་སྐད་གྲགས་ཆེ་བོ་ད་ག་ད་མི་མང་པོ་རེད་བ། ཁོང་ཚོ་དཔེ་ད་ཅིག་བོད་ཁ་ལོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་ཞེ་པོ་བྱེད་ཡོད་དོ། ད་དཔེར་ན་ད་ལྟ་འདི་ལ་ག་ད་མི་མང་ལ་ག་ད་བོད་ད་ཅིག་ཟས་གོས་བདེ་གསུམ་གྱི་དཀའ་ངལ་མང་པོ་ཞིག་ག་ད་ཅིག་གོ་ཡོང་གི་རེད་བ། འོ་དེ་འདྲའི་སྐབས་ས་ནི་ཁོང་ཚོ་ངོས་ནས་ད་ཅིག་ཟ་ཡས་སྒང་ནས་དུག་ལོག་གྱོན་ཡས་སྒང་ནས་ད་གང་ལྟར་གང་ཅིའི་ཐད་ནས་རོགས་སྐྱོར་ཞེ་པོ་བྱེད་འདུག་བ། ད་པེ་ཤག་ད་ཁོ་ཞལ་འདེབས་རྒྱག་ཡ་ཅིག་ཡིན་པ་ཁོ་བསྟན། པེ་ཤག་ད་ཞལ་འདེབས་རྒྱག་ཡིན་པ་རེད་བ། དེ་པེ་ཤག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་རིང་དུ་གང་ལྟར་ད་ཅིག་པེ་ཤག་མེད་སྐྱོ་ཡིན་པ་ནི་ད་གང་ལྟར་ཆུང་ས་ནས་ད་ཅིག་དུག་ལོག་ག་རེ་ཅིག་སྟེར་ཐུབ་ས་རེད། ཆུང་ས་ནས་ད་པེ་ཁ་ལོ་ད་ཅིག་ཁ་ལག་ཅིག་ག་རེ་སྤྲད་རེད་བ། འོ་དེ་འདྲའི་སྒང་ལ་ད་རྒྱབ་སྐྱོར་ཅིག་དང་ཅིག་རོགས་སྐྱོར་ཅིག་དང་རེད་བ། འོ་དེ་དཔེ་དེ་དངོས་གནས་ཧང་སང་ཡ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་རིང་དང་ཚོ་ལྷ་ས་ནང་ལ་ད་ལྟ་ཅིག་ཁ་ལོ་ད་ཅིག་ད་ལྟ་དིང་རི་མི་མང་ལ་རྒྱག་དགོས་རྒྱུ་དེ་ད་ཅིག་ཅ་ལག་དེ་འདྲ་དགོས་ཀྱི་ཡོད། དེ་རིང་གང་ལྟར་ཁོང་ཚོ་ཁྱབ་བསྒྲགས་དེར་བཏང་ཡོད། ད་འདི་གི་ཁྱབ་བསྒྲགས་བཏང་ཚར་རྗེས་ལ་ད་བོད་མི་མང་གིས་ཅིག་ད་ཟས་གོས་དེ་གསུམ་ག་ནས་གང་ལྟར་ད་ཅིག་རོགས་སྐྱོར་བྱེད་གང་ལྟར་ཅ་ལག་ཞིག་བསྐྱལ་རེད་བ། འོ་དེ་ཚོ་ཞེ་པོ་ཅིག་གང་ལྟར་ད་ཚད་མཐོ་དང་ཞེ་པོ་ཅིག་གང་ལྟར་དམིགས་བསལ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་གནས་ཚུལ་ཐབས་སྐྱོ་དང་ཨ་ནི་དེ་འདྲའི་ད་ཅིག་ཁ་ལོ་ད་སྟབས་མ་ལེགས་གནས་ཚུལ་བྱུང་ཡ་བྱུང་རེད་ནས་ད་དེ་ལ་གང་ལྟར་ཕར་ད་ཅིག་གདོང་ལེན་ཞིག་དང་ད་དེ་ལ་ཕར་གང་ལྟར་ཅིག་ད་མཉམ་རུབ་ཀྱི་ལས་ཀ་ཞིག་དང་ཅིག་རེད་བ། འོ་དེ་ལ་ལྟ་ཡི་སྐབས་སུ་ཡང་དཔེ་དེ་སོ་སོ་བོད་པ་ཅིག་ཡིན་པའི་གང་ལྟར་ད་ཅིག་སྤོབས་པ་བྱེད་ཀྱི་རོ་དང་ཡང་དེ་འདྲའི་གང་ལྟར་ད་ཅིག་ཚོར་བ་དེ་ཁོ་རང་བཞིན་ཅིག་སླེབས་བསྡད་འདུག་ད་དེ་ཡང་དཔེར་ན་ད་སྔོན་མ་ཡང་ད་ཅིག་བལ་ཡུལ་དེ་ཚོ་ལ་ས་ཡོམ་ཤུགས་ཆེ་བོ་རྒྱག་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་བལ་ཡུལ་ནང་ལ་ཚོང་པ་ཁ་ཤས་ངོས་ནས་ད་ཅ་ལག་སོགས་གོང་སྤར་ཡ་སོགས་ར་ཨ་ནི་གང་ལྟར་བོད་ད་ཅིག་ཁེ་བཟང་ལེན་གྱི་ཡོད་དེ་རིང་གནས་ཚུལ་དེ་རེད་བ། ད་སྔོན་མ་རེད་བ། འོ་དེ་ཚོ་ཅིག་ལྟ་ཡི་སྐབས་སུ་ད་ད་ལྟ་ཚེ་ལ་བོད་ནང་ལ་ད་ཅིག་བོད་མི་གི་བྱེད་སྟངས་དེ་ཧང་སང་རེད་འདུག་ད་དེ་བྱས་ན་ད་དཔེ་དེ་ཁོ་ལྷ་ས་ཙམ་མ་ཡིན་པ་ཆོལ་ཁ་གསུམ་ཁོ་རང་ངོས་ནས་ད་དེའི་སྒང་ལ་ད་ཅིག་དཔེ་དེ་ད་ཆུང་ས་ནས་གང་ལྟར་ད་ཅིག་མི་ཅིག་ཁ་ལོ་ད་ཅིག་སྨོན་ལམ་རྒྱག་ཡ་ཨ་ནི་ཆེ་ས་ནས་གང་ལྟར་ད་ཅིག་ཞལ་འདེབས་རྒྱག་ཡ་ད་གང་ལྟར་ཁོ་ཚོ་ཅིག་བྱེད་སྟངས་ཅིག་རོ། འོ་དེ་དངོས་གནས་ད་ཧང་སང་གི་འདྲ་བོ་ཅིག་རེད་ཤག་རོ། རེད་ཤག་ཨ་ནི་ད་དེ་གང་ལྟར་བོད་ནང་ལ་དེ་བྱས་པ་ནང་ལྟར་ད་ང་ཚོ་འདི་བཙན་བྱོལ་ནང་ལ་ཡོད་རྒྱུ་ད་བོད་པ་གི་ངོས་ནས་ད་གང་ལྟར་ད་ཅིག་ཞལ་འདེབས་འདྲ་བོ་དང་དེ་འདྲ་གི་ད་རོགས་སྐྱོར་ཞེ་པོ་ཞིག་ང་ཚོ་ཡི་ཁོ་ད་ཆབ་སྲིད་དང་དེ་འདྲའི་དཀའ་ངལ་ལ་བརྟེན་བྱས་བྱེད་ཐུབ་ཡ་ཡོད་མ་རེད། དེ་ནས་ད་གང་ལྟར་སྨོན་ལམ་རྒྱག་ཨ་ནི་ཞལ་འདེབས་དེ་འདྲ་སྐྱོར་གལ་ཚོ་ཡང་དེ་ཚེ་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་རེད་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་དེ་རིང་དེ་ད་བོད་ཀྱི་ནང་ལ་ཨ་ནི་དེ་འདྲ་གི་ད་གནས་ཚུལ་ཐབས་སྐྱོ་ཡང་མ་དེ་འདྲ་གང་ལྟར་བོད་ཡིད་སྐྱོ་བའི་གནས་ཚུལ་འདྲ་བོ་ཅིག་ཐོན་ཤག་ཨ་ནི་དེ་དེ་རིང་དེ་ད་ཁ་ས་དེ་བོད་ནང་གི་གནས་ཚུལ་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་དེ་རིང་བོད་ནང་ལ་གནས་ཚུལ་ག་རེ་བྱུང་རེད། ཨ་ནི་ག་ད་བོད་ནང་ད་ཆུ་ཚོད་ཆུ་ཚོད་ལ་འགྱུར་བ་ག་རེ་ཡོང་གི་ལབ་མཁན་ཚོ་སྐོར་ལ་ད་ང་ཚོ་ཅིག་གསལ་བོ་ཞེ་བོ་ཞིག་བསྟན་ཐུབ་ཡ་དེ་ཁག་པོ་ཆགས་ཀྱི་འདུག་ད་དེ་ག་རེ་ཟེར་ན། བོད་ནང་ལ་ད་ཅིག་རྒྱལ་སྤྱིའི་གི་གསར་འགོད་པ་སོགས་དང་དེ་འདྲ་གི་ད་ཅིག་གསར་ཁང་ཞེ་པོ་དེ་འདྲ་ཁེ་ཡ་མ་རེད་བ། ད་རེད་བ། འོ་དེ་འདྲ་སོང་ཙང་ངའི་གནས་ཚུལ་དཀའ་ངལ་ག་རེ་ཡོང་གི་རེད། ངའི་གནས་ཚུལ་ག་ད་བོད་ནང་ད་ཅིག་སྡུག་གི་ཕྱོགས་ནས་ག་རེ་ག་རེ་ཡོང་གི་དེ་ཁོ་ལམ་སང་བསྟན་ཐུབ་ཡ་དེ་ཁག་པོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་ཁོ་གསལ་བོ་དང་གྲ་རྒྱས་པོ་ཞེ་པོ་དེ་འདྲ་ཁེ་བསྟན་ཐུབ་ཡ་ཟེར་ཁེ་མི་འདུག་ད་ཡིན་ན་གང་ལྟར་སྤྱིར་བཏང་གི་དེ་རིང་དུ་ག་རེ་ག་རེ་བྱུང་མེད་དེ་ལ་ཅིག་ང་རང་ད་དཔེ་ཕྱོགས་བསྡོམས་ས་བརྒྱབ་བྱས་ཨ་ནི་དེ་རིང་དེ་ལ་ངས་ཐུང་ཐུང་འདྲ་བོ་ཅིག་བཤད་རན། དེ་ཙམ་མ་ཡིན་པ་ད་ད་རུང་ཡང་དེ་རིང་སང་ཉིན་ཚོ་ཡང་དེ་འདྲ་འདུག་ད་གནས་ཚུལ་དེ་འདྲ་དེ་དང་འབྲེལ་དུ་གནས་ཚུལ་དེ་འདྲ་བྱུང་ན་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་ཡ་ཐབས་ཤེས་ཅིག་བྱས་ནས་ཡང་ཚང་མས་ཅིག་གཟིགས་རོགས་བྱེད་ནས། ཨོ་ལགས་སོ། ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་ང་ཚོ་ད་སང་ཉིན་གནངས་སོ་ཡང་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།